ཐོབ་ཟེར། ག་ཚོད་ཐོབ། དགའ་ཤག་དེ་ཐོབ་ཤག་ཨའི་གི། མང་པོ་དཔེ་ཐོབ་ཤག་ཨའི་གི་ཡ་ཤ་ཤིག་ཚང་མ་ལ། ད་དེ་རིང་གོ་བ་ལ་ཉི་མ་བཞི་པ་དེ་རེད་ད་ང་ཚོ་ར། ཨ་ནི་ད་ད་ལྟ་ང་ཚོ་དེ་འགྲོ་དགོས་བསམ་ཀེ་སི་ནོ་ཡོད་ལ་སི་ར་འོང་དེ་ལ་ང་ཚོ་བུ་དེ་ཚོ་འགྲོ་ཡི་མ་རེད། ང་ཚོ་བུ་མོ་བཞི་ཡོད། ང་རང་ཚོ་བཞི་བྱས་ཨ་ནི་ད་ལྟ་འཇིགས་མེད་ཀྱི་སྤུན་ཀྱག་བུ་མོ་ཟླ་བ་ཡོད། ཨ་ནི་ང་ཚོ་བུ་མོ་ལྔ་འགྲོ་ཡ་རེད་ཀེ་སི་ནོ་ན། ཨ་ནི་སྤྱན་སྔ་དང་འདི་ཕ་ནས་ཡོང་གི་འདུག་ར། ཨ་ཅག་དང་ང་གཉིས་འགྲོ་བསྡད་ཡོད་དེ། ཨ་ཅག་དེ་གཉིས་ལ་འགྲོ་བསྡད་དོ། ཨ་ནི་འགྲོ་བསྡད་ཡོད་ད། ད་ལྟ་ཀེ་སི་ནོ་ནང་ཐེངས་དང་པོ་འགྲོ་གི་ཡོད། གོ་བ་ག་ཅིག་ཀེ་སི་ནོ་ཏིས་སྐད་གྲགས་ཚ་བོ་འདུག་ཀེ་སི་ནོ་ཨ་ནི་ཀིམ་ཏོ་ཁོ་འདུག་ཕི་གེ་ལ་ཨ་འདྲ་འགྲོ་རེད་ལ། སྒོར་མོ་2500 སྤྲད་དགོས་རེད་ལ་ཟེར། ནང་ལོགས་ལ་ཟ་ཡ་འཐུང་ཡ་ཚང་མ་ཕི་རི་འགྲོ་རེད་ལ། ཨ་ནི་ཚོ་རྩེད་མོ་རྩེ་ན་པེ་ཤ་བཏང་ཡ་རེད་ཤག་རྩེད་མོ་མ་རྩེ་ན་འདི་རེད་ཤག་ཡིན་ནའི་གི་ངས་ཕི་གེ་ལི་ར་ཨ་ནི་ལ་གི་ལ་གི་ཆུ་གོ་ག་འདྲས་ནི་ར། ང་ཡི་ད་ལྟ་ཐེངས་དང་པོ་འགྲོ་གི་ཡོད། ང་ག་འདྲས་ན་ཧ་མ་སི་ར། ཟླ་བ་ད་ལྟ་ཕི་གེ་སྒུག་བསྡད་ཡོད་ལ་སི་ང་ཚོ། ཟླ་བ་མོ་འདི་ག་རང་བསྡད་གོ་ཚོང་རྒྱག་འདི་ག་རང་བསྡད་གོ་ར། མོ་གི་རོགས་པ་བྱེད་དགོས་ལ་སི། ད་ད་རིང་ང་ཚོ་ཀེ་སི་ནོ་འགྲོ་ན་ར། ང་ཚོ་ད་ལྟ་མོ་མ་བ་དེ་སྒུག་བསྡད་ཡོད་ལ་སི་ང་ཚོ་ཤོག་ལ་སི་ར། ད་ད་ལྟ་འགྲོ་བསྡད་ཡོད། ད་ད་རིང་ཟླ་བ་གི་ར་བཱས་ནང་ཁྲིད་དགོས་ལ་སི་ཀེ་སི་ནོ་ར། བཱས་ནང་འགྲོ་ཡ་ར། འགྲོ་ཡ་ཀེ་སི་ནོ་འགྲོ་ཡ་ར་ད་ཡ་འགྲོ་ཡ་བཱས་ནང་འགྲོ། ཡིན་ནི་བཱས་ནང་ལ་དེ་ལས་ཨེག་སའི་ཊིང་ཡང་ཏིས་སྐྱིད་པོ་ཡོད་མེད། སྐྱིད་པོ་ཡོད་ད། གོ་བ་བཱས་ནང་འགྲོ་ཡ་ར། བཱས་ནང་འགྲོ་ཡ་མ་ར་ཊེག་སི་ནང་འགྲོ་ཚང་མ་འགྲོ། བཱས་ནང་འགྲོ་ཨ་ལང་ཀ་ལ་དེ་ལས་ཕེ་རི་ལས་ཕེ་རི། ཕེ་རི་ཀོ་རོས་བྱས་དེ་མེད། ཡག་པོ་ཡོད། ད་ད་རིང་ཁྲིད་དགོས་ལ་སི་ད་ཡ་ད། ད་ཡ་ད་ཡ། ཨ་ནི་ཀེ་སི་ནོ་སྐྱིད་པོ་ཡོད་ལ། ཀེ་སི་ནོ་མིང་ག་རེ། ད་ང་ཚོ་ཀེ་སི་ནོ་འགྲོ་ཡ་རེད། ཀེ་སི་ནོ་མིང་ག་རེ། ཀེ་སི་ནོ་ག་ལ་འོ་དེ་མི་མང་པོ་དཔེ་ཡོད་རེད་མེད། གོང་ཚད་མ་འདྲ་མ་འདྲ་ཡོད་རེད། ཨ་ནི་ད་ལྟ་ང་ཚོ་བིག་ཌེ་ཌི་ལ་ནི་འགྲོ་ཡ་རེད། བིག་ཌེ་ཌི། ཁ་ལག་ག་རེ་ཟ་ས་ཡོད་ད། ག་རེ་ཟ་ས་ཡོད་ད། ཨ་རེད། ཨེ་ཝི་རི་ཐིང་། ད་ང་ཚོ་ལ་ངའི་ནང་ང་ཚོ་ནང་ལ་བི་ཌི་ཡོ་མེད། ག་ལ་འོ་དེ། ཁ་ལག་དང་དེ་ཚོ་ཚང་མ་བི་ཌི་ཡོ་རྒྱག་ཡ་ར། ཀེ་སི་ནོ་ནང་ལོགས་ལ། རྩེད་མོ་རྩེ་དུས་འདི་བི་ཌི་ཡོ་རྒྱག་ཡ་ཡོད་མ་རེད་ད། ཁ་ལག་ཟ་ཟ་ཡ་ ཁ་ལག་ཟ་ས་དང་པར་ཊི་ཚུགས་ས་ཚང་མ་བི་ཌི་ཡོ་རྒྱག་ཡ། གཞས་འཁྲབ་ས་གཞས་འཁྲབ་ས་ཡོད་ར། ཚང་མ་བི་ཌི་ཡོ་རྒྱག་ཡ་ཡོད་རེད་ར། བི་ཌི་ཡོ་རྒྱག་ཡ་ཡོད་རེད། ད་རྩེད་མོ་རྩེ་དུས་བི་ཌི་ཡོ་རྒྱག་ཡ་ཡོད་མ་རེད་ལ། और आप सब बने रहिए। ག་འདྲ་སེ་གོ་ནས་ལ་ད། और आप सब बने रहिए चेंगा के साथ। འདི་ཅོག་དེ་ག་ལ་རེད། ཀ་ལོན་སྦུག་སར་ཀལ་ཅོག་ཀ་ལོན་སྦུག་མར་ཀེཊ་ལ་ད་འདི་མེན་མར་ཀེཊ། འདི་ལ་ཚལ་ཉོ་ས་དང་ཉ་ཉོ་ས་ཚང་མ་ཡོད་རེད། ཨ་ལེ། ཚང་མ་ཨེ་ཝི་རི་ཐིང་ཡོད། ཨོ་ད་བཱས་ནང་བསྡད་ས་ཡིན། ཁོང་ཚོ་གང་ལ་བསྡད་སྟེ། ཅེ་ང་། ལག་པ་ཡང་། ད་འགྲོ་ཡ་རེད། ཆུ་ཚོད་ག་ཚོད་འགོར་གྱི་རེད། སྐར་མ་20ལོན་ག་རེད། སྐར་མ་20། ང་ཚོ་དེ་སླེབས་ཚར་རེད། ད་འདི་ང་ཚོ་དེ་ད་ལྟ་པན་ཇིམ་ལ་སླེབས་སོང་། འདི་གྲུ་གཟིངས་ཅིག་ཡོང་གི་ད་འོན་འདི་ནང་ལ་ད་དེ་འགྲོ་ཡ་རེད། ང་ཚོ་གྲུ་གཟིངས་གཉིས་ཡོད་ད། དེ་རིང་གྲུ་གཟིངས་གཅིག་མ་ཤི་མེད། ཨ་ནི་འདི་སྦག་སྦག་དང་འདི་ཚང་མ་སྒུག་བསྡད་དོ། དེ་འདྲས་ཕར་འགྲོ་ཡ་རེད། ཟ་ཁང་མར་ད་འདི། འདི་སྒང་ལ་སི་ཊེཇ་འདྲ་བོ་བཟོས་དོ། འདི་སྒང་གཞས་འཁྲབ་ཀྱི་རེད། གོ་བ་ག་ཅིག་གཞས་འདྲ་བོ་འཁྲབ་པའི་འདྲ་ཞིག་འདི་བ་འདི་རེ་སི་ཊོ་རེན་འདྲ་བོ་རེད། ཕར་ཕྱོགས་འདི་ཌིས་ཀོ་འཁྲབ་ས་ཡོད་རེད། ཨན་ཆུ་ཚོད་1སྐོར་ར་རྒྱག་གི་འདི་ནང་ལ། འོ་འདི་འདྲ་སྔོན་མ་ང་ཚོ་ཐེངས་གཅིག་འཇིགས་མེད་དང་ང་ཚོ་སླེབས་དུས་འགྲོ་ཡིན་པ། ད་དེ་སླེབས་འདུག་དེ། དེ་ལ་ཕེ་རི་ལབ་ཀྱི་རེད། འདི་ཕེ་རི་ལབ་ཀྱི་རེད་ལགས་སོ། འོ་དེ། སྦག་སྦག་དང་ཚང་མ་འགྲོ་གི་འདུག་འདི་ནང་ལ། ཚང་མ་འགྲོ། Hi, hello. Hello. དེ་བ་ཇར་ཆགས་ཡོད་ད། རེད། ཤ་མེད་ན་སྐོར་ར་རྒྱག་ནས་འགྲོ་ར། ད་དེ་འདྲ་ཌའི་རེག་ཕར་རེད་ར། ཕར་ཕྱོགས་སའིཌ་ལི་ར། ག་འདི་རེད། དེ་རང་ཆུ་རེད། མ་ཟད་འདི། ད་འགྲོ་གི་འདུག་ང་ཚོ། ཕ་གིའི་བྷི་རིཇ་སྙིང་རྗེ་མོ་ཞིག་ཡ་ད་ང་ཚོ་གོ་འགྲོ་རེད། ཕྱི་ལ་སླེབས་ད། Thank you. Big Daddy ཆེ་ཤོས་རོ། ཆེ་ཤོས་རེད་ལ་ས། གོ་བ་གི་ནི་ཆེ་ཤོས་དེ་Big Daddy འདི་རེད་ལ་ས་ར། ཀེ་སི་ནོ་ན། འདི་རེད་ཤག་འདི། ད་དེ་འགྲོ་ཡ་རེད། ཀེ་སི་ནོ། पाँच लोग हैं। आप जो ཁ་ཆེ་ས་གོ་འདྲེ། Big Daddy གོང་ཆེན་པོ་རེད་འདུག་ད། Last year སྒོར་མོ་2500། ད་ད་ལན་3500བཟོས་ཤག 3500ནི་ཀུ་པོན་ལེན་ན་ར་ང་ཚོ་ཌི་སི་ཀའུན་ཊི་ཏིས་རག་གོ་ད། 9 बजे, 8:30 बजे ही डांस उन सब शुरू होता है। अभी तो आपको on the table ही रहेगा ड्रिंक्स। 7, मतलब,7 टू 1 ओ क्लॉक तक ड्रिंक्स, फूड सब अनलिमिटेड फ्री रहेगा। प्लस उसमें आपको रशियन डांस, पोल dance, Arabic dance सब रहेगा। अभी नहीं। अभी नहीं रहता, 9 बजे से स्टार्ट होता है ना। अभी कैसीनो ओपन है, casino 24 hours open है। Daddy འགྲོ་ཡ་རེད། Big Daddy། ག་ཚོད་རེད། གཅིག་མི་གཅིག་ལ། 3500། 3500 འགྲོ་ཡ་རེད། རེད་ཡ་དེ། སྒོར་མོ་1000 ད་ནི་གོང་འཕར་ཤག་ར། གོང་འཕར་དུ། Last year སྒོར་མོ་2500རེད་འདུག་ཨ། ད་ལོ་ཀ་རའུ་ཌི་མང་དྲགས་ནས་ཊུ་རི་སི་མང་དྲགས་ནས་ཁོང་ཚོ་གི་གོང་འཕར་ཤག་འདུག་སྒོར་མོ་1000ཅིག་འཕར་ཤག་འདུག 2500སྒང་ལ་3500བཟོས་ཤག་འདུག་ཨ་ནི་མི་དེ་གི་ད་ལྟ་བི་ཌིའོ་རྒྱག་གི་མེད་ར། མི་དེ་རྩ་ལ་སླེབས་ན་ཁྱེད་ཚོ་ལ་ཀུ་པོན་ལ་10% ཌི་སི་ཀའུན་ཊི་ཡོད་རེད། ད་ཡོང་ན་རེད་ད། ཁོ་དེ་ལ་ཡོང་ན་རེད་ད། ཁོ་རང་ཀེ་སི་ནོ་ཕྱི་ལོགས་ཁོ་རང་ལ་ཡོད་རེད། ཀེ་སི་ནོ་གི་ཕྱི་ལོགས་ཁོ་རང་བསྡད་བསྡད་ཀྱི་རེད། མི་དེ་ཡོད་རེད། ཁོ་གི། आपका नाम? कृष्णा। आपको वीडियो बनाना नहीं अलाउड नहीं है। कृष्णा। नहीं है। बना सकते। कृष्णा རེད་ལ། ཁོ་ག་ལ་སླེབས་ན་ནི་ཌི་སི་ཀའུན་ཊི་རག་གི་རེད། ཀུ་པོན་རག་གི་རེད། ཀུ་པོན་ཡིན་ན་རག་གི་རེད། ཁོ་ལ་ཀུ་པོན་ཚང་མ་ག་ཅིག་ཀུ་པོན་ཡོད་རེད། है ना, कूपन सब है आपके पास? हाँ। Oh, sorry. वाह। སེམས་ཀྱི་ལེར་འདི། ད་རི་ཊན་འགྲོ་ཡ་རེད། མི་ལྔ་རེད་ཡང་འདི། མི་ལྔ། ཁ་ཆེ་ས། Big FM, Big Daddy ནས་དུས་ཁ་ཆེ། དེ་ཏྲེན་འགྲོ་མ་སོང་ཕངས་སེ། ཁ་ཆེ་ལ་ཆུ་ཚོད་7པ་ལ་རྗེས་ལ་མ་ཤེས་སྒོ་ཕྱེ་གི་མི་འདུག་ཨ། ཨ་ནི་7པ་བར་དུ་ང་ཚོ་ཁར་ཆོག་རེད་འདི་དེ་ནས་རེད། ང་ཚོ་ནམ་རྒྱུན་ཤེས་གོ་མ་ར་སེ་ཡ་ཤེས་གོ་མ་ར། སེ་གོ་ལ་ན་ག་དུས་ལ་སེ་ག་ག་གེམ་འདི་གེམ་རྩེ་གི་ད། ད་ག་འགྲོ་ཡ་རེད། ད་ག་འགྲོ་ཡ་རེད། མེ་ཇེ་སི་ཊིག་རོ། མེ་ཇེ་སི་ཊིག་སྒོར་མོ་2000རེད་ལ་ས། 2000ནས་1000རྩེ་རེད་དོ་འགྲིག་དོ། 1000རྩེ་ར་ན་འགྲིག་གོ་ར། ད་ཡང་ཁོ་རང་ཆ་ལ་ཡ་རོ། हम वापस आया। वो महंगा है ना। ཧ་ཡད་ལ་ཡོད་ན་ག་རེ་ཡོད་ལ་སོ། ཧ་ཡད་ལ། हयात में कैसे है मतलब? वहाँ 2000 का मोबाइल है आपके पास? Google, Google. अच्छा, खुद देंगे किसको? कैसे? कितना बोल रहा है? 700। अरे भैया, 500 में ले चलो ना, पास में तो है, इतना दूर थोड़ी है। दूरी है। हाँ जी। दूरी है, नजदीक नहीं है। 500 में ले चलो। 600 दे दो। ठीक है ना? 600 बैठो। 5 ठीक है। नहीं, 600 में तो बैठो, मैं जा रहा हूँ। चलो ठीक है। དེ་ཤ་ལ་སྒོར་མོ་600ལ་སེམས་པ་འགྲོ་མེད་ལ། འགྲིག་གོ་ར། 500ལ་ས་དོ་ཅི། ཁོ་500འགྲོ་མེད་ལ་600ལ་མ་ཤི། Big Daddy ག་ཡིན་ས་རེད། གཅིག་པ་རེད། Big Daddy དེ་གཅིག་པ་རེད། འདི་ས་ག་རེད་ལ། སྤེ་འདི་ཆུ་ནང་རེད་ལ། སྐད་རུ་གོ་ས་ཡི་པར་མ་རྒྱབ་ལ་གོ་སོང་ས། Arabian Night། ཧ་གོ་མ་སོང་། Strike Casino, Big Daddy། སླེབས་ཚར་སོང་ང་ཚོ། ཁོང་ཚོ་དེ་ཀེ་སི་ནོ་ནང་ལོགས་ལ་འགྲོ་ཡིན་འདུག་ཟེར། རང་བཞིན་ནས་ནང་ལོགས་འགྲོ་ཡིན་འདུག་ཟེར། ཨིན་འདྲ་རེད་ཤག་དེ་རེ་སི་ཊོ་རེན་འདུག་ཀེ་སི་ནོ་ནང་ལ་ར་བི་ཌིའོ་ཨེ་ལའུ་མི་འདུག་ར། ད་ད་ལྟ་རེ་སི་ཊོ་རེན་ནང་ལ་ཨེ་ལའུ་འདུག་ཨ་ནི་ངེད་ཀྱི་བི་ཌིའོ་རྒྱན་སྟོན་གོ། ང་ཚོ་ཁ་ལག་ཟ་འགྲོ་ཡིན་ད། ཁ་ལག་ཟ་སར་སླེབས་སོང་། ད་འདི་ཁ་ལག་ཟ་ས་རེད་ཤག་ཁ་ལག་ག་རེ་ཟ་འདོད་པ་ར། མི་ཚེ་འགྲོ་ལམ་དུ་བརྒྱུད་ནས། མང་དང་། མ་རེད། ཁ་ལག་ལེན་ཚན་པས། ཁ་ལག་ལེན་ཚན་ད་ད་ད་ཁ་ལག་ད་ད་ད། དེ་ཁ་ལག་འདྲ་མ་འདྲ་འདུག་ད། ཁ་ལག་འདྲ་མ་འདྲ། མི་ཚེ་འགྲོ་ལམ་དུ་བརྒྱུད་ནས། འཚོ་བའི་བྲོ་བ་དེ་མྱོང་དུས། འཇིག་རྟེན་འཚོ་བའི་བྲོ་བ་དེ་ཁྲ་ཁྲ་སིང་སིང་རེད་ཤག་ན་གཞོན་བུ་མོ་སེམས་པ་ཁྲ་ཁྲ་མ་གནང་། རྒྱང་རིང་གཞན་ཡུལ་དུ་སླེབས་ནས། མི་རིགས་མང་པོ་དང་གཤིབ་དུས། ལས་འབྲས་སེམས་ལ་འཛིན་མཁན། བྱམས་དང་སྙིང་རྗེ་སྐྱོང་མཁན། བོད་རིགས་འདྲ་བ་འཛམ་གླིང་ཡོངས་ལ་མི་འདུག་ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། मीठा पान, मीठा पान। मीठा पान। ག་ཚད་ཟ་ས་རེད་ཤག་ཁ་ལག་དེ་ཚོ་ཨེ་འདྲས་ཡག་པོ་འདུག་དེ་ནང་ལ་ར། ཁ་ལག་དཔེ་ཡག་པོ་འདུག་ཨ་ནི་སོ་སོ་ག་རེ་ཟ་ས་རེད་ཤག་འདི་ཀེ་སི་ནོ་ནང་དེ་ཁོང་ཚོ་ཚང་མ་སླེབས་ཚར་རེད་ལགས་སོ། ཁོང་ཚོ་ཚང་མ་སླེབས་ཚར་རེད། ཨོ་དེ་ཟླ་བ་ཐོབ་ཤག་ཐོབ་ཤག་ཐོབ་སེ། ག་དེ་ཐོབ། དགའ་ཤག་དེ་ཐོབ་ཤག་ཨའི་གི། མང་པོ་དཔེ་ཐོབ་ཤག་ཨའི་གི་ཡ་ཤ་ཤིག་ད་ཀེ་སི་ནོ་ནས་ཐོབ་ནས་ལོག་འགྲོ་གི་ཡོད། བ་ལེ་བ་ལེ་ཆགས་སོང་། ག་འདྲས་བ་ལེ་བ་ལེ། ཨོ་དེ། ཐོབ་ནས་ལོག་འགྲོ་བར་ད་དེ་དེ་མ་རྩ་ཏག་ཏག་ཁྱེར་ལོག་འགྲོ་བར་དེ། ཨ་ནི་ད་རེས་སྐྱིད་པོ་དཔེ་བྱུང་སོང་། 2050་གི་ཊི་ཀེ་ཊི་བཏང་ཡིན་ར། ཨ་ནི་རྩེད་མོ་རྩེ་ཡིན་ད་ངལ་ཤོར་སོང་ར། ཡིན་ནི་ལགས་ལ་སྒོར་མོ་500་ལྷག་སོང་ད། སྤྱན་སྔ་མོ་ར་མ་རྩ་ཏག་ཏག་རག་ར་ཕར་པེ་ཤ་འཇུག་ལོག་འགྲོ་སོང་ར། ཨ་ནི་ང་ཡི་སྒོར་མོ་500་དེ་ཕར་འཇུག་ལོག་སླེབས་ཡིན་པ། ཨ་ནི་རྩེད་མོ་རྩེ་སྐྱིད་པོ་འདུག་ར། ཨ་ནི་འདི་སྒང་ལ་ཁ་ལག་དེ་ཚོ་དཔེ་ཡག་པོ་འདུག་ད། ཁ་ལག་ཡོད་ཡག་པོ་འདུག་ཁ་ལག་སྣེ་ཁ་འདྲ་མ་འདྲ་འདུག་ར། ག་རེ་ཟ་ས་རེད་ཤག་ར། ཁ་ལག་ཟ་ཡིན། ཨ་ནི་ཌྲིང་ཀི་བྱེད་ར། ཌྲིང་ཀི་བྱེད། ཚང་མ་རེད་ད། ཨལ་ཀོ་ཧོལ། སྐྱིད་པོ་བྱུང་ས། ཨ་མ་གཞས་ཡག་གཞས་ཡག་ག་ཅིག་འཁྲབ་ཀྱི་འདུག་བོ་ལི་ཝུཌ་གཞས་ཨེ་འདྲ་ཡག་པོ་འཁྲབ་ཀྱི་འདུག་ར། ད་འདི་བི་ཌི་ཡོ་ནང་ལ་གཞས་འདི་ཡང་ཀོ་པི་རའིཊ་ཀོ་པི་རའིཊ་ལི་ད་གཞས་འདི། ཨ་ནི་འོ་འདི་གི་བླུག་ཆོག་གི་ཡོད་ན་བླུག་ཆོག་མེད་ན་ཧ་མ་སི་ར་ད། བླུག་ཆོག་གི་ཡོད་ན་མེད་ན་ད་འདི་ད་འབྲེལ་བ་ཁོ་རང་མི་འདུག་ཨ་ཅག་རང་ལག་པ་རེད། མ་རེད་ཡ། བླུག་ན་ར་ཀོ་པི་རའིཊ་ལི་ད་འོ་འདི་ལ་ཡི། གཞས་འདི་ར། ད་ག་རེ་ཡིན་ན་མིན་ན་ར་ཕྱི་ལོགས་ནས་ཕྱི་ལོགས་བར་དུ་སླེབས་ཀྱི་བི་ཌི་ཡོ་བཟོས་རེད། ནང་ལོགས་ལ་ནི་མི་འདུག་བི་ཌི་ཡོ། མ་རེད། ཀེ་སི་ནོ་རྩེད་མོ་རྩེ་ས་ཞིག་ཡོད། འོ་འདི་ལ་བི་ཌི་ཡོ་བཟོས་ཆོག་མི་འདུག་ར། ཡིན་ནའི་ཟ་ས་བཏུང་ས་དང་ལོ་བི་དང་ཚང་མ་ལ་ཡང་བི་ཌི་ཡོ་རྒྱག་ཆོག་འདུག་འདི་ས་ཆ་སྐྱིད་པོ་ཆེ་ར། སྐྱིད་པོ་འདུག་ད། འདི། ཡེ། མོ་ཊ་ལེས་ལེས་ཝེ། རྒྱོ་ཤོ། མོ་ཊ་ལེས་ལེས། ཅུ་ཀུན་ཆུ་རེ་མོ་ཊ་ལེས་ལེས། ཨོ་དེ་བི་ཌིའོ་རྒྱག་དེ། ཀིམ་ཏོག་ཁ་ལ་སྙིང་རྗེ་ལ་དངོས་གནས་ཁོ་ར། ཡ་ཡོད་སྙིང་རྗེ། ཤིང་ཏོག་ཁ་ལ་དེ་ལོག་དོན་ཚོ་སྙིང་རྗེ་ལ་དོ། དེ་ཨ་ལེ་ཊེག་སི་ལེ་སོ་སེ། ཊེག་སི་སྒོར་མོ་ག་ཚོད་ལ། དངུལ་ཕི་རི་རེད། འདི་ལ་ང་ཚོ་དངུལ་སྤྲོད་དགོས་མ་རེད་ར། འདི་ལ་དེ་ལ་ཧ་ཡད་ལ་ལེན་ན་དེ་ལ་ར། ཁོང་ཚོ་གི་ཕི་རི་ཌོབ་རེད་ལོ། ཨོ་ཁེ་དངུལ་སྤྲོད་དགོས་མ་རེད་ད་ཅི། དངུལ་སྤྲོད་དགོས་མ་རེད་ལ་སོ་ཕི་རི་རེད་ཤག་ཨ་ནི་ཀིམ་ཏོག་གོ་ཐུ། དེ་ཚང་མ་སྐྱིད་པོ་ཅིག་པར་རྒྱག་རྒྱུ་ཡ། བློ་སྙིང་རྗེ་ལ། ཡ། ཨོ་ད་བ་ད་དེ་བི་ཌིའོ་དེ་ག་རང་མཚམས་བཞག་ཡིན་གཅིག་ལ་ཡོད། ཨ་ལེ་ད་སྐྱིད་པོ་དཔེ་བྱུང་ཟེར་བ་དེ་རིང་། ཨ་ནི་ད་ལྕང་ང་ལ། ལྕང་ང་སྒྲོལ་མ་གི། ལྕགས་སྒྲོལ་བི་ལོག་ལྕགས་སྒྲོལ་བི་ལོག་གོང་རེད། ལྕགས་སྒྲོལ་བི་ལོག་ལ། ཨ་ནི་གང་མང་མང་like, share and comment གནང་རོགས་གྱིས། ཨ་ནི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས་ལ་ཡིན། བི་ཌིའོ་ཡ་ཡ་ཨ་བའི་བའི། ད་དེ་རང་མཚམས་བཞག་ཡིན། ཨ་ནི་བི་ལོག་དེ་དགའ་བོ་བྱུང་ན་བི་ལོག་དེ་དགའ་བོ་དཔེ་བྱུང་ཡོད་ན་ཁྱེད་ཚོ་ར་like, share and comment གནང་རོགས་གྱིས། ཨ་ནི་སབ་སི་ཀ་རའིབ་མང་པོ་གང་མང་མང་གནང་རོགས་གྱིས་ལ་ཡིན། ཡ་ཡ་བའི་བའི། བའི། ཚང་མ་ལ།